ཨོ་ལགས་སོ། ད་འདི་འདྲ་ཡིན་ན་ན་གི། ད་ནི་གནའ་སྔ་མོ་རྒྱ་གི་བོད་ཡུལ་ནང་ལ་ཇ་ཤང་ཟེར་ཡ་ཡོད་ཅན་ཟིག་རེད། དེ་ནི་འདི་ཅི་ཟེར་ན་ན་གི་གི་ངོས་འཛིན། ན་གི་ཡ་ཙོག་ཟེར་གྱི་དེ་ཚོ་རེད། དཔེ་མི་སྲིད་པའི་གལ་ཆེན་པོ། ན་གི་ཡིན་ན་རིགས་མང་པོ་ཡོད་རེད། གླང་ཆེན་གི་རྣ་གཤོག་ལྟ་བུ་དང་རྟ་མཆོག་གི་རྣ་གཤོག་ད་ནི་མི་རྒན་གི་སེན་མོ་འདྲ་མང་པོ་ཡོད་རེད། དེ་ནང་ནས་ཀྱི་མྱི་རྒན་སེན་མོ་འདྲ་རེད་སོང་ཟིག་དེ་སེ་གུ་གུ་འདྲ་རེད་སོང་ཟིག་གཅོད་ཁྲ་གུ་མ་འདི་ཐུག་ཚར་ཟིག་ཡོད་རེད། དེ་ཀྱི་མ་གྲྭ་བ་དུ་སང་སང་གཅིག་རེད། དེ་ནི་འདི་འདུལ་ཐབས་ཀྱི་ཐོག་ནས་ཟེར་དུས། ད་དང་པོ་ན་གི་དེ་ལ་འདི་ལ་ཉ་རི་སྐྲངས་མོ་ཡོད་རེད། ཁོ་དོང་གི་དེ་ཁོག་ལ་ཡོད་ཟིག་ཡིན་དུས་དེ་འདི་དྲི་མ་ཕའི་ས་བཅད་ད། དེ་ནི་དེ་གི་དོན་ལྡན་ཟེར་ལུགས་འདི་གི་དྲི་མ་སེལ་ཐོན་ལུགས་དེ་ཚོ་འདུལ་སྲོལ་ཐོག་ལ་བསམ་གྱིས་མི་ཁྱབ་པ་མན་ངག་ཡོད་རེད། དེ་ཟེར་དུས་དེ་ནི་འདི་འདུལ་བྱེད་དེ་ཡང་གླ་རྩི་དང་ཆང་དེ་ཚོ་དེ་ཟེར་གི་རེད། དེ་ནི་གླ་རྩི་དེ་ད་ལྟ་མང་ཆེ་ཡག་གི་འདི་འདུལ་དུས་གླ་རྩི་ཐད་ཀར་རྒྱག་དེ་ཟེར་ཡག་དུ་ས་ད་ན་དེ་ཀླུ་ལ་ཕོག་ཐུག་དྲང་མོ་འགྲོ་རེད་ཟེར་རེད། དེ་ཟེར་དུས་གླ་རྩི་འདུལ་བྱེད་དེ་དང་པོ་གླ་རྩི་ཁུ་རུ་བཟོ་དགོས་ན་རྡོ་དྲེག་དོན་ལྡན་ཟེར་དེ་ནི་འདི་ནོར་སྲིད་རྒྱག་དེ་དེ་རྒྱ་ལས་ཀྱི་དུས་ཚོད་དུ་བཟོ་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད། དེ་ཟེར་དུས་དཔལ་དུས་ཀྱི་འཁོར་ལོ་ནང་ནས་དེ་ནི་ཅིག་སྤོས་ཀྱི་ཡུ་བ་བསྐོར་ནས་ཟེར་དུས་ས་ད་ན་ལ་དེ་ནི་སྤོས་ལ་ད་རྫས་མང་པོ་བསྡུ་བ་མི་ཟ་སྟེ། དེ་ནི་ད་རྫས་གཅིག་ཁེ་རེ་ལ་དེ་ནི་དམྱལ་བ་ལ་སོགས་པ་ཟེར་གི་བཟོ་ད་འདི་བཟོ་དེ་རེད། ན་གི་གཅིག་པུ་རེད། མདོར་བསྡུས་བཞག་ན་ད་བོད་པའི་ལས་དགོས་ན་ད་ན་གི་ན་གི་ལས་ཤེས་ན་ད་བོད་པའི་ལས་ཤེས་ལེ་རེད། ན་གི་མ་ཤེས་ན་དེ་ཕལ་ཆེར་ད་བོད་པའི་ལས་མི་ཤེས་ཟེར་ཆོག་ལེ་རེད། ད་དེ་འདྲ་སྐད་ཆ་ཅིག་རེད།